རེད་ནི། དེ་ཡིན་པ་དོན་གྱིས་ཁས་བླངས་པ་དེ་འཕུར་ནི་རེད། རིགས་པས་དེས་ན་རྒྱུ་ཟད་ནས་ཞི་བ་གང་ཡིན་པ་དེ་ཟད་པ་ཞེས་བྱ་བ་ཉིད་དུ་དོན་གྱིས་ཁས་བླངས་པ་ཡིན་ནོ་ཞེས། གང་དག་དངོས་པོ་རྣམས་ཀྱི་འགག་པ་རྒྱུ་མེད་པར་འཛིན་པ་དེ་དག་གིས་ཟེར། ད་དེ་དག་གིས་འགག་པ་རྒྱུ་མེད་འཇིག་པ་རྒྱུ་མེད་འདོད་པ་དེ་གི་རིགས་པ་ཤིན་ཏུ་ཕྲ་བ་ཅིག་གི་སྒོ་ནས་ཁོ་ཚོས་ཡང་བཤད་ཀྱི་ཡོད་རེད། དེ་ཡིན་དུས་དངོས་པོ་བ་གང་དག་གིས་དངོས་པོ་རྣམས་ཀྱི་འགག་པ་དེ་རྒྱུ་མེད་པར་འཛིན་པ་དེ་དག་གིས་ཡང་ལུགས་ལྟར་དུ་བྱས་ན་འགག་པ་དེ་ཡང་འོ་ན། འགག་པ་ལ་རྒྱུ་མེད་རེད་གོ། འགག་པའང་འཇིག་པ་རྒྱུ་མེད་ཡིན་དུས་དེ་འཇིག་པའང་འགག་པ་དེ་ཆོས་ཅན། ཁྱོད་དངོས་པོ་ལ་མི་བརྟེན་པར་ཐལ་ཡ། ཁྱོད་རྒྱུ་མེད་ཡིན་པའི་ཕྱིར་ཟེར་ནི་རེད། དཔེར་ན་ནགས་ཀྱི་པདྨོ་བཞིན་ཡ། དེས་ན་ནགས་ཀྱི་མེ་ཏོག་ལ་སོགས་པ་བཞིན་དུ། འགག་པ་ན་རྒྱུ་མེད་པ་ཡིན་པ་ཁས་བླངས་པ་ཡིན་པའི་ཕྱིར་རོ་ཞེས་པའི་དོན། ད་དེ་ལ་ཁོ་ན་རེ་སྨྲས་པ། གལ་ཏེ་དངོས་པོ་མེད་པའི་ཕྱིར་རྫ་མ་ལ་སོགས་པ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་ན། དེ་དག་ཀྱང་དངོས་པོ་ལ་བརྟེན་པ་དེ་བས་ན་དེ་དག་གཅིག་ཏུ་ངེས་པ་མེད་དོ་ཞེ་ན་ཞེས་པ་སྟེ། གལ་ཏེ་ཡང་ཁྱོད་ཀྱིས་འགག་པ་ཁོ་བོ་ཅག་གིས་འགག་པ་རྒྱུ་མེད་ཁས་བླངས་དུས། དེ་ནས་འགག་པ་རྒྱུ་མེད་དེ་དངོས་པོ་ལ་ལྟོས་པ་མི་འགྱུར་བར་ཐལ་ཟེར་ནས་ཐལ་བ་འཕེན་ནས། དངོས་མེད་དེ་དངོས་པོ་ལ་བརྟེན་དུ་མི་རུང་བ། དེ་འདྲ་ཡིན་ན་འོ་ན་བུམ་པའི་འཇིག་པ། འབྲེལ་བར་འབྱུང་བ་མ་ཡིན་པར་ཐལ་ཡ། དེའི་འཇིག་པ་དངོས་པོ་མེད་པའི་ཕྱིར་ཟེར་ནི་རེད། དངོས་པོ་མ་ཡིན་པའི་ཕྱིར། རིགས་པ་མགོ་མཚུངས་བྱས་ནས་འཕེན་ཡོང་། དེས་ན་བུམ་པ་ལ་སོགས་པའི་ཆོས་དེ་རྟེན་ཅིང་འབྲེལ་བར་འབྱུང་བ་མ་ཡིན་དགོས་ན། མ་ཡིན་པར་ཐལ་བ་ཉིད་དུ་འགྱུར་ན། འོན་ཀྱང་བུམ་སོགས་ཀྱི་འཇིག་པ་དེ་དག་ཀྱང་དངོས་མེད་ཡིན་ཀྱང་། དངོས་པོ་བུམ་པ་ལ་སོགས་པ་ལ་བརྟེན་པ་ཡིན་པ་རྒྱུ་མཚན་དེ་ལྟར་བས་ན། དེ་དག་གཅིག་ཏུ་ངེས་པ་མེད་ཟེར་ནས། དངོས་མེད་ཡིན་ན་དངོས་པོ་ལ་མི་བརྟེན་པའི་ངེས་པ་མེད་པ་རེད་ཟེར་ནི་རེད། དེས་ན་འཇིག་པ་རྒྱུ་མེད་ཡིན། འཇིག་པ་རྒྱུ་མེད་ཡིན་དུས་འཇིག་པ་དངོས་མེད་ཡིན། འཇིག་པ་དངོས་མེད་ཡིན་དུས་འཇིག་པ་དེ་དངོས་པོ་ལ་བརྟེན་པའི་ངེས་པ་མི་བརྟེན་པར་ཐལ་བར་འགྱུར་བས་ཐལ་བ་དེ་མི་འགྲོ་ཟེར་ནི་རེད། དེས་ན་དེ་དག་གཅིག་ཏུ་ངེས་པ་མེད་དོ་ཞེས་བྱ་བ་དེ་འདྲ་ཟེར་ན། དེ་ལ་བཤད་དེ། དེ་ནི་འཇིག་རྟེན་ན་དེ་འདྲ་ཟེར་ནི་མ་རེད་ཟེར། རྒྱུ་དང་བཅས་པར་གྲགས་པས་དེ་དག་དེ་ལྟར་མ་ཡིན་ཟེར་ནས། འཇིག་རྟེན་ན་བུམ་པ་ལ་སོགས་པ་འཇིག་པ་དེ་རྒྱུ་དང་བཅས་པར་ཡིན་པར་གྲགས་པས། དེས་ན་བུམ་སོགས་འཇིག་པ་དེ་དག་དེ་ལྟར་དུ་རྒྱུ་མེད་ཀྱི་རང་བཞིན་ཡིན་པ་དེ་ལྟར་མ་ཡིན་ནོ་ཞེས་པའི་དོན། དེ་ཡིན་དུས། བུམ་སོགས་འཇིག་པ་རྒྱུ་མེད་ཡིན་པ་དེ་འཇིག་རྟེན་ན་གྲགས་ནི་མ་རེད། རྒྱུ་དང་བཅས་པ་ཡིན་པ་གྲགས་ནི་རེད་གསུངས་ནི་རེད། དེ་ལྟར་མ་ཡིན་ནོ་ཞེས་པའི་དོན། ཡང་ན་ནི་དེ་དག་འགགས་ཀྱང་ཡང་འགག་པ་བཞིན་དུ། ཡང་ན་རིགས་པ་དེ་ཕར་འཕེན་ཏེ། དེ་དག་ཀྱང་ཞེས་བྱ་བ་དེ་བུམ་སོགས་ཀྱི་འཇིག་པ་དངོས་མེད་ཡིན་ན། འོ་ན་དེ་དག་ཀྱང་འགག་པ་བཞིན་དུ། ད་ལྟ་ཕར་ལ་བཤད་ཡང་འཕེན་རྒྱུ་དེ་རང་ཁོ་རང་གི་ཚུར་ལ་ལོག་རེད་ནས། དེས་ན་ཁོ་རང་ལ་དེ་ཕར་ལོག་འགྲོ་རྒྱུ་དེ་ཡང་ལོག་ཅིག་བྱེད་པ་རེད། དེས་ན་འགག་པ་ཇི་ལྟ་བ་བཞིན་དུ་བུམ་སོགས་ཀྱི་འཇིག་པ་ཆོས་ཅན། ཁྱོད་བུམ་སོགས་ལ་བརྟེན་པ་མ་ཡིན་པར་ཐལ། བུམ་སོགས་ཀྱི་འཇིག་པ་དངོས་མེད་ཡིན་པའི་ཕྱིར་ཟེར། དངོས་མེད་ཡིན་པ་ཁོ་རང་ཁས་བླངས་པ་རེད། དེས་ན་འགག་པ་ཇི་ལྟ་བ་བཞིན་དུ་ཡང་དངོས་པོ་བུམ་པ་ལ་སོགས་པ་ལ་བརྟེན་པའི་གཞན་དུ། བརྟེན་པ་མེད་པའི་གཞན་དུ་འགྱུར་རོ་ཟེར་ནས། དེས་ན་དངོས་པོ་བུམ་པ་ལ་སོགས་པ་ལ་མི་བརྟེན་པར་ཐལ་ཟེར། དེ་ཡང་བུམ་སོགས་ཀྱི་འཇིག་པ་དངོས་མེད་ཡིན་པའི་ཕྱིར་ཟེར། དེས་ན་བརྟེན་པ་མེད་པའི་གཞན་དུ་ཐལ་བར་འགྱུར་རོ། ད་གལ་ཏེ་མེད་པ་ལ་རྒྱུ་ཞེས་ཇི་ལྟར་བྱ་ཟེར་ནས། དེ་ལ་ཁོ་ན་རེ་སྨྲས་པ། ད་ཁོ་ཧ་ལས་ནས་ཡ། དེ་ནས་འཇིག་པ་དངོས་མེད་རེད་ཟེར། འཇིག་པའང་འགག་པ་དངོས་མེད་ཡིན་པ་ལ་མེད་པ་ལ་རྒྱུ་ཟེར་ཅི་འདྲ་ཡོད། རྒྱུ་ཡོད་ནི་མ་རེད་ཟེར། མེད་པ་རྒྱུས་བྱེད་མི་སྲིད་ཟེར། དེས་ན་མེད་པ་ལ་རྒྱུ་ཞེས་ཇི་སྐད་དུ་བྱ་ཞེ་ན། འོ་ན་ཡོད་པ་ལ་རྒྱུ་ཞེས་བྱ་བ་ཇི་སྐད་དུ་བྱ། དེ་གཉིས་མགོ་མཚུངས་ཡིན་པའི་ཕྱིར་ཡ་ཕར་དྲིས་པ། དེས་ན་ཇི་སྐད་བྱ། དེ་མེད་པ་ལ་རྒྱུ་མེད་ན་ཡོད་པ་ལ་ཡང་རྒྱུ་མེད་པར་ཐལ་ཟེར། ད་དེའི་ཐལ་བ་དེ་ཁོ་ལ་བླུགས་ནས་དེའི་གི་དེ་ནས་ཡང་གཏན་ཚིགས་དེ་ཁྱབ་པ་དེ་སྒྲུབ་པ་བྱེད་པ་ལ་ཁོ་རང་གི་ངོ་ལ་དཔེར་ན། ས་བོན་ཡོད་པའི་དུས་ཉིད་ན། རིགས་པས་དཔྱད་ན་ཡང་ས་བོན་དངོས་སུ་ཤ་སྲན་གྱི་རྣམ་པ་ཡོད་པའི་དུས་ཉིད་ན་ནི་མྱུ་གུ་གི་ རྒྱུ་ཡི་དངོས་པོ་ཉིད་དུ་ཤེས་པ་མི་རུང་སྟེ་ས་བོན་དེ་ཡོད་འདུག་པའི་ཕྱིར། དེས་ན་ས་བོན་ཡོད་དུས་མྱུ་གུ་ཡོད་པ་མ་རེད། དེས་ན་དེ་མྱུ་གུའི་རྒྱུ་ཞེས་བྱ་བ་ཡིན་པ་ཉིད་དུ་མི་རུང་སྟེ་མྱུ་གུ་མ་ཞིག་པའི་ཕྱིར་མི་རུང་སྟེ། ད་མྱུ་གུ་ད་ལྟ་ས་བོན་དེ་ཞིག་སྟེ་མེད་པ་ཉིད་དུ་གྱུར་ཟིན་པའི་ཚེ་ན། དེ་ནི་ས་བོན་དེ་མྱུ་གུའི་རྒྱུ་ཉིད་དུ་འགྱུར་བ་མ་རེད་ནམ་ཟེར་ནི་རེད། དེ་ནི་མྱུ་གུ་སྐྱེ་བའི་རྒྱུ་ཉིད་དུ། འོ་མ་དངོས་པོ་ཡོད་འདུག་པའི་གནས་སྐབས་ཀྱི་ཚེ་ན་ཞོ་ཡི་རྒྱུ་ཡིན་ཟེར་ན་དེ་འདྲའི་ཞོ་མ་གྲུབ་པའི་ཕྱིར་ན་དེ་ཡི་རྒྱུ་ཡིན་པ་ཉིད་དུ་འགྱུར་མི་རུང་ལ། ཞོ་འོ་མ་དངོས་པོ་མེད་པ་ཉིད་དུ་གྱུར་ཟིན་པའི་གནས་སྐབས་ན་དེ་ནི་ཞོ་གྲུབ་ནས་དེ་ནི་དེའི་འོ་མ་དེ་ཞོ་ཡི་རྒྱུ་རེད་ཟེར་ནས་དེ་འགྱུར་བ་མ་ཡིན་ནམ། དེའི་ཕྱིར་ན་མེད་པར་གྱུར་པའི་ཚེ་རྒྱུ་ཉིད་དུ་འགྱུར་རོ་ཟེར་ནས་ཡང་དེ་རིགས་པ། དཔེར་ན་མེད་པར་འགྱུར་བའི་རྣམ་པར་ཤེས་པ་ཉིད་རྣམ་པར་ཤེས་པ་གཞན་གྱི་དེ་མ་ཐག་པའི་རྐྱེན་དུ་ཁས་བླངས་པ་ལྟ་བུ་སྟེ་ཟེར་ནས། སྐད་ཅིག་མ་སྔ་མ་ལ་མེད་པར་འགྱུར་བའམ་འགག་པར་འགྱུར་བའི་རྣམ་པར་ཤེས་པ་དེ་ཉིད་སྐད་ཅིག་མ་ཕྱི་མའི་རྣམ་པར་ཤེས་པ་གཞན་གྱི་དེ་མ་ཐག་པའི་རྐྱེན་དུ་ཁས་བླངས་པ་ལྟ་བུ་སྟེ། རྣམ་པར་ཤེས་པ་དེ་སྐད་ཅིག་མ་སྔ་མའི་རྣམ་པར་ཤེས་པ་དེ་ཡོད་པའི་དུས་ན་རྣམ་པར་ཤེས་པ་གཞན་དེ་ཉིད་ཀྱི་རྒྱུ་ཡིན་ནོ་ཞེས་བྱ་བ་དེའོ་བརྗོད་པར་མི་ནུས་ཏེ། མི་མ་ཤེས་པ་སེམས་པ་ཤེས་པ་མི་རུང་བའི་ཕྱིར། དཔེར་ན་དེ་ལྟ་བུ་དེ་ན་མི་ནུས། ཡང་དེ་ལས་ལ་ལ་དག་གིས་དངོས་སྨྲ་བ་ལ་ལ་དག་གིས་རྒྱུ་འགགས་མ་ཐག་པ་ནི་འབྲས་བུ་སྐྱེད་པའི་རྐྱེན་ཡིན་ནོ་ཞེས་བྱ་བ་མི་རིགས་སོ་ཞེས་བྱ་བ་དེ་འདྲ་ཡོད་ཀྱང་ཟེར། རྒྱུ་འགགས་མ་ཐག་པ་ནི་དངོས་མེད་ཡིན་པའི་ཕྱིར་དེའི་འབྲས་བུ་སྐྱེད་པའི་རྐྱེན་དུ་མི་རིགས་སོ་ཞེས་བྱ་བ་དེ་འདྲ་ཟེར་བའོ་ཡོད་ཀྱང་། དེའང་མི་འཐད་དེ་མེད་པ་ཡང་རྒྱུར་འགྱུར་སྲིད་པའི་ཕྱིར་ཟེར། ད་མེད་པ་རྒྱུ་ཡོད། མེད་པ་རྒྱུར་འགྱུར་བ་མེད་པ་ལ་རྒྱུ་ཡོད་པ་དང་པོ་སྒྲུབ་པ་རེད་ཁོས་ངོ་། དེ་བསྒྲུབས་ནས་དེ་ནས་ཡོད་པ་དང་མེད་པ་གཉིས་ཀ་འགག་པ་རང་བཞིན་གྱིས་མ་གྲུབ་པ་དེས་ན་སྒྲུབ་པ་རེད། དེ་ཡིན་དུས་མེད་པ་ཡང་རྒྱུར་འགྱུར་བ་སྲིད་པ་ཡིན་པས་མེད་པ་རྒྱུར་མི་རུང་ངོ་ཞེས་བྱ་བ་དེ་ཉིད་རྣམ་པ་ཀུན་ཏུ་མི་རིགས་སོ་ཞེས་པའི་དོན། གལ་ཏེ་རིགས་པས་རྣམ་པར་བརྟགས་ཤིང་དཔྱད་ལས་ཡིན་ན་མེད་པ་རྒྱུར་འགྱུར་མི་སྲིད་དོ་ཞེས་དེ་འདྲ་ཟེར་ན་དེ་ནི་དེ་ལྟར་མ་རེད་ཟེར། འཇིག་རྟེན་གྱི་དངོས་པོ་དེ་རྣམས་ཐམས་ཅད་ནི་རྣམ་པར་བརྟགས་ཤིང་དཔྱད་དེ་ཁས་བླངས་པ་མི་བཞག་སྟེ། འཇིག་རྟེན་ཇི་ལྟ་བ་བཞིན་ནོ་ཟེར། འཇིག་རྟེན་པའི་རིགས་པས་དཔྱད་ནི་མ་རེད་ནི་ཟེར། དེ་ནས་རྒྱུ་དང་འབྲས་བུ་ཁས་ལེན་དུས་སྐད་ཅིག་མ་སྔ་མའི་རྒྱུ་དེ་འགགས་ནས་འབྲས་བུ་དེ་སྐྱེས་པ་ཡིན་ནོ། རྒྱུ་དེ་མ་འགགས་ནས་འབྲས་བུ་དེ་སྐྱེས་པ་ཡིན་ནོ་ཟེར་ནས་དཔྱད་ནི་མ་རེད་ཟེར། དེ་ཡིན་དུས་འཇིག་རྟེན་ལ་ཇི་ལྟར་གོ་རུ་ཁས་ལེན་པ་དག་ཏུ་ཇི་ལྟ་བ་ཁས་ལེན་པར་བྱ་ཡི་མ་གཏོགས་རིགས་པས་དཔྱད་པར་བྱ་བ་མ་ཡིན་རེད་གསུངས། འཇིག་རྟེན་ན་ནི་མེད་པ་ལ། འོ་ན་འཇིག་རྟེན་ན་མེད་པ་ལ་རྒྱུ་ལ། མེད་པ་ལ་རྒྱུ་ཞེས་བྱ་བའི་ཐ་སྙད་ག་ལ་ཡོད་ཟེར་ན་ཡོད་དེ། འདི་ལྟར། ད་ལོ་ཆར་པ་མ་བབས་ནས་འབྲུ་མ་རུངས་པར་གྱུར་སོང་ཟེར་ནི་རེད་ཟེར། ཆུ་མེད་པས་འབྲུ་མ་རུངས་པར་གྱུར་ཏོ། ཟན་ཟ་རྒྱུ་མེད་ནས་ང་ཡི་བུ་ཤི་སོང་ཟེར་ནས་དེ་འདྲའི་དང་སྨྲ་རྒྱུ་དེ། ཆུ་དང་ཟན་མེད་པས་འབྲུ་དང་བུ་མ་རུངས་པར་བྱས་སོ་ཞེས་བྱ་བའི་སྒོ་ནས་ཟེར་བ་དེ་འཇིག་རྟེན་ན་ཡོད་པའི་ཕྱིར། དེས་ན་འཇིག་རྟེན་ལ་གྲགས་པའི་དོན་ཐམས་ཅད་འཇིག་རྟེན་ལ་གྲགས་པས་རྣམ་པར་དགག་པར་བྱ་སྟེ། འཐད་པའི་སྒོ་ནས་ནི་མ་ཡིན་ནོ་ཞེས། རྒྱུ་མཚན་གང་གི་ཕྱིར་དེ་ལྟར་སྐྱེ་བ་དང་འགག་པ་འདི་རང་གི་ངོ་བོ་ཉིད་ཀྱི་སྒོ་ནས། སྐྱེ་བ་དེ་རང་ངོ་བོའི་སྒོ་ནས་སྲིད་པ་མ་ཡིན་ལ། འགག་པའང་རང་ངོ་བོའི་དངོས་པོའི་སྒོ་ནས་ཀྱང་སྲིད་པ་མ་ཡིན་ལ། གཞན་གྱི་དངོས་པོའི་སྒོ་ནས་ཀྱང་སྲིད་པ་མ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། རྣལ་འབྱོར་པས་རྟེན་ཅིང་འབྲེལ་བར་འབྱུང་བ་ཇི་ལྟ་བ་བཞིན་དུ། སྐྱེ་བ་མེད་པ་ལ་སྐྱེ་བ་མེད་པ། འགག་པ་མེད་པ་ལ་འགག་པ་མེད་པ་མཐོང་སྟེ། རིགས་པས་འཐད་པའི་རྣམ་པར་དཔྱད་ན་དེ་ལྟར་ཅི་ཡང་སྐྱེ་བ་མེད། ཅི་ཡང་འགག་པར་མི་འགྱུར་རོ་ཞེས་བྱ་བ་སྟེ། རྣལ་འབྱོར་པས་མཐོང་ལྡན་རྟོགས་ལྡན་དེ་ད་ལྟ་རིགས་ཤེས་ཚད་མའམ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དེ་ལྟར་དུ་དཔྱད་ནས་ཡིན་ན། ཕྱི་ནང་གི་འདུ་བྱེད་ཀྱི་དངོས་པོའི་ཆོས་འདི་དག་རྟེན་ཅིང་འབྲེལ་བར་འབྱུང་བ་འདི་དག་ཅི་ཡང་ངོ་བོ་ཉིད་ཀྱི་སྒོ་ནས་སྐྱེ་བ་ཡང་མེད་ཅིང་། དང་པོ་ཅི་ཡང་སྐྱེ་བ་མེད་ན་ཐ་མ་ཅི་ཡང་འགག་པ་ཡང་མི་འགྱུར་རོ་ཞེས། དེས་ན་སྐྱེ་བ་དང་འགག་པ་གཉིས་ཀ་གི་སྤྲོས་པ་གི་མཚན་མ་དང་བྲལ་བར་གྱུར་པའི་རང་བཞིན་དོན་ལ་དེ་འདྲ་ཅིག་རེད་བསམ། བསྟན་པ་ཡིན་ནོ་ཞེས་གསུངས་སོ། དེ་ལྟར་སྐྱེ་བ་དང་འཇིག་པ་གཉིས་ཀ་མི་སྲིད་ནི་ཡིན་ན། འོ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་ལས། ཀྱེ་མ་འདུ་བྱེད་རྣམས་མི་རྟག་སྐྱེ་ཞིང་འཇིག་པའི་ཆོས་ཅན་ཡིན། སྐྱེས་ནས་འགག་པར་འགྱུར་བ་སྟེ། དེ་དག་ཉེ་བར་ཞི་བ་བདེ་ཞེས་བྱ་བ་གསུངས་ཡོད་པས། སྐྱེ་བ་དང་འཇིག་པ་གཉིས་པོ་དེ་ཡོད་དགོས་ཟེར། དེས་ན་ཡོད་པ་ཡིན་ནོ་ཞེས་ཟེར་ན། དེས་ན་སྐྱེ་བ་དང་འཇིག་པ་གཉིས་ཡོད་ན་དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་ཟེར་ན་དེ་ལ་དཔྱད་དེ། སངས་རྒྱས་ཀྱིས་དེ་སྐད་དུ་གསུངས་པ་ནི་སྐྱེ་བ་དང་འཇིག་པ་དེ་གཉིས་རང་གི་ངོ་བོའི་སྒོ་ནས་བདེན་པས་གྲུབ་པ་ཡོད་པ་ལ་ལྟོས་ནས་གསུངས་པ་ནི་མ་ཡིན་ཏེ་ཞེས། དེ་ཡང་སྐྱེ་བ་དང་འཇིག་པ་གཉིས་པོ་དེ་ངོ་བོ་ཉིད་ཀྱི་སྒོ་ནས་མི་ཡིན་ཀྱང་། འཇིག་རྟེན་པ་འདི་དག་རྣམས་རྟེན་ཅིང་འབྲེལ་བར་འབྱུང་བ་ལ། དེ་རྟེན་ཅིང་འབྲེལ་བར་འབྱུང་བ་རང་གི་ངོ་བོ་སྟོང་པ་ཉིད་ཀྱི་བདག་ཉིད་ཡིན་པ་དེ་ལ་གཞོལ་བར་བྱ་བའི་ཕྱིར་དུ། ཁ་དྲང་བར་བྱ་བའི་ཕྱིར་དུ། གཞུག་པར་བྱ་བའི་ཕྱིར་དུ། སྐྱེ་བ་དང་ནི་འཇིག་པའི་ལམ་གང་དགོས་པའི་དོན་དུ་བསྟན་པའོ་ཞེས་བྱ་བ་དེས་ན། སྐྱེ་བ་དང་ནི་འཇིག་པ་ཡོད་དོ་ཞེས་པའི་ལམ་འདི་དག་ཐམས་ཅད་ནི་གནས་སྐབས་དགོས་དབང་གི་སྒོ་ནས། དེའི་དོན་དུ་སངས་རྒྱས་ཀྱིས། དེ་ནས་ཀྱེ་མ་འདུ་བྱེད་རྣམས་མི་རྟག་པ་སྐྱེ་ཞིང་འཇིག་པའི་ཆོས་ཅན་ཞེས་བྱ་བ་བསྟན་པའོ་ཞེས་པའི་དོན། འོ་ན་དགོས་པ་དེ་གང་ཞིག་ཡོད་ནི་རེད་ཟེར་ན། དགོས་པ་ནི། སྐྱེ་བ་ཤེས་པས་འཇིག་པ་ཤེས། འཇིག་པ་ཤེས་པས་མི་རྟག་ཤེས། མི་རྟག་ཉིད་ལ་འཇུག་པར་ཤེས་པས། དམ་པའི་ཆོས་ཀྱང་རྟོགས་པར་འགྱུར་བ་དེའི་དགོས་པ་ཡོད་པ་རེད་ཟེར། དེས་ན། འདུ་བྱེད་ཀྱི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་ཆོས་དེ་རྣམས་ཐམས་ཅད་ལ་བདེན་པར་བཟུང་ནས་ཆགས་ཤིང་ཞེན་པར་གྱུར་པའི་སོ་སོ་སྐྱེ་བོ་ནི། ཐར་པ་མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བའི་ལམ་ལ་སྒྲིབ་པ་བྱེད་པ། སྒྲིབ་སྟེ་གེགས་སུ་གྱུར་པ་ཡིན་པས་ན་ཞེས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཞེས། གསུངས་པ་དང་ཆོས་མཚུངས་པས། དེས་ན་དེ་ཡི་གཉེན་པོར་ལ། དེས་ན་སྐྱེ་བ་འཇིག་པའི་རྩ་བ་ཅན་ཡིན་པས་ན་ཞེས། སྐྱེ་བ་ཤེས་པས་ཟེར་ནས། དང་པོ་འདུ་བྱེད་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་པ་དེ་ཤེས་སུ་བཅུག། སྐྱེ་བ་ཤེས་ན་སྐྱེ་བའི་ཐ་མ་དེ་ཞིག་པའམ་འཇིག་པ་ལ་ཐུག་པ་ཡིན་པས། དེས་ན་འཇིག་པའི་རྩ་བ་ཅན་ཡིན་པས་ན། དེས་ན་སྐྱེ་བ་དེ་ཤེས་ན། འཇིག་པ་དེ་ཤེས་ནི་རེད་ཟེར། དེས་ན་ཤེས་སླ་ས་ནས་དང་པོ་བརྡ་སྤྲད་དུས། སྐྱེ་བ་དེ་ནི་ནང་གི་སེམས་ཅན་ཡིན་ན་འདྲ། ཕྱི་ཡི་དེ་ནས་བེམ་པོ་རྩི་ཤིང་ལོ་ཏོག་ནགས་ཚལ་ལ་སོགས་པའི་ས་རྡོ་རི་རབ་ཡིན་ན་འདྲ། དེ་ལས་ཚུར་ལ་སྐྱེ་བ་ཡོད་པ་དེ་དང་པོ་རྟོགས་སླ་བའི་རང་བཞིན་ཅན་ཡིན་པས། དེ་དེ་ནས་དང་པོ་དེ་ནས་སྐྱེ་ནས་སྐྱེ་བ་ཤེས་སུ་བཅུག། སྐྱེ་བ་ཤེས་སུ་བཅུག་ནས་སྐྱེ་བ་ཡོད་པ་ཤེས་པས། དེ་ཐ་མ་ལ་འཇིག་པ་ཡོད་པ་དེའོ། དེ་ནས་ཤེས་སླ་བའི་རང་བཞིན་ཅན་ཡིན་པས་འཇིག་པ་ཤེས། ཤེས་པ་ཡིན་པས་ན། དེས་ན། ད་དེས་ན་སྐྱེ་བ་དང་འཇིག་པ་གཉིས་པོ་ཤེས་དུས། དེས་ན་དེ་དག་དོན་གཅིག་པས། མདོར་ན་མི་རྟག་པ་ཟེར་ཏེ། འཇིག་པའི་དོན་ལ་མི་རྟག་པ་ཟེར་ནས་བཤད་པ་ཡིན་པས། འདུ་བྱེད་ཐམས་ཅད་མི་རྟག་པ་ཞེས་དེ་ནས་དེ་རྟོགས་སླ་བ་རེད། མི་རྟག་པ་ཉིད་ལ་འཇུག་པ་ཤེས་པ་ཉིད་དུ་འཇུག་པས། དེས་ན་མི་རྟག་པ་ཉིད་ཤེས་ནས། ད་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་པ་ཤེས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཡིན་པ་ཉིད་དུ་ཤེས་ནས། རིམ་པས་བཞིན་དུ་ཤེས་ཡང་ལས་ཡང་ན་མི་རྟག་དོན་ནི་མིག་ལྡན་གྱི་དོན་ལ་གོ་ནས། དེ་ནས་རིམ་པས་བཞིན་དུ་ད་དམ་པའི་ཆོས་ཉིད་བདག་མེད་པའི་དོན་འམ་སྟོང་པ་ཉིད་ལ་འཇུག་པར་བྱ་བའོ། རྟོགས་པར་ནུས་པ་ཡིན་པས། དེས་ན། དེ་འཇུག་པ་ཤེས་པས་ཁྱིམ་རབ་ཏུ་འབར་བ་འཁྱུད་པ་བཞིན་དུ་ཟེར་ནས། ཁྱིམ་ཡོངས་སུ་རྫོགས་པ་མེ་ཞིག་འབར་ནས། མེ་ལྕེ་དམར་འུར་འབར་བར་གྱུར་པའི་ཁྱིམ་གྱི་དབུས་ལ་འཁྱུད་པ་དང་འདྲ་བར་གྱུར་པ་ཞིག་སྲིད་པ་ཁམས་གསུམ་འཁོར་བའི་གནས་འདི། དེ་ནས་མཐོང་ནས། ད་དེ་ལས་ཕྱི་རོལ་དུ་ཐར་པ་ཐོབ་པར་འདོད་པའི་བློ་ཅིག་སྐྱེ་ཡོང་ནི་རེད་ཟེར། ད་དེ་འདྲ་སྟེ། དེ་སྐྱེ་འོང་དུས་ཐར་པ་འདོད་པ་འདོད་པས། དེས་ན་རྟེན་ཅིང་འབྲེལ་བར་འབྱུང་བ། དེ་ནས་རིམ་པས་བཞིན་དུ་ད་དེ་ལ་སྐྱེ་བ་ལ་སྐྱེ་བ་མེད་པ། འགག་པ་ལ་འགག་པ་མེད་པའི་ཆོས་ཉིད་དེ། མི་རྟག་དང་མི་བརྟན་ནས་རིམ་པས་བཞིན་དུ་ཁོང་དུ་ཆུད་ཅིང་། མཆོག་ཏུ་ཟབ་པ་མྱ་ངན་ལས་འདས་པ་ཞེས་བྱ་བའི་དོན་དུ་ཁ་ནས་མི་རྟག་པའི་དོན་དེ་མེད་པའམ་སྟོང་པ་ཉིད་ཡིན་པ། སྟོང་པ་ཉིད་ཡིན་པ་དེ་ཅི་ཡང་མེད་པ། ཅི་ཡང་མེད་པ་ནི་དེས་ན་དང་པོ་ཉིད་ནས་ཡོད་མ་མྱོང་བ་ལ་མཐའ་མེད་པའང་མ་ཡིན་པས། ཡོད་པ་དང་མེད་པ་ལ་སོགས་པའི་མཐའ་དང་བྲལ་བ། དེ་མཐའ་བྲལ་གྱི་ལྟ་བ་རྒྱུད་ལ་སྐྱེས། རིམ་པས་བཞིན་དུ། དེ་ནས་མྱ་ངན་ལས་འདས་པ་ཞེས་བྱ་བའི་དམ་པའི་ཆོས་ཀྱི་ཆོས་ཀྱང་རྟོགས་པ་ཞེས་པ་དེ་སྐྱེས་བུ་དམ་པའི་རྟོགས་བྱ་དག་པ་གཉིས་ལྡན་གྱི་ཆོས་ཉིད། དེ་ཉིད་ཀྱང་མངོན་སུམ་དུ་རྟོགས་པར་འགྱུར་ཞེས། རྒྱུ་མཚན་དེའི་ཕྱིར་ན་གང་དག་རྟེན་ཅིང་འབྲེལ་འབྱུང་བ། སྐྱེ་དང་འཇིག་པ་རྣམས་སྤོང་བ། ཤེས་པར་འགྱུར་བ་དེ་དག་ནི། རྟག་སྦྱོར་སྲིད་པའི་རྒྱ་མཚོ་བརྒལ་ཅེས་བྱ་བ་གསུངས་ནས། དེ་ལྟར་ན་མཁས་པ་བློ་གྲོས་མཆོག་དང་ལྡན་པས་རིམ་གྱི་སྒོ་ནས་རྟེན་ཅིང་འབྲེལ་བར་འབྱུང་བའི་སྣང་ཚུལ་ལ་སྐྱེ་བ་དང་འཇིག་པའི་རྗེས་སུ་འབྲངས་ནས། གནས་ཚུལ་གྱི་ངོ་བོ་གང་དག་ རྟེན་ཅིང་འབྲེལ་བར་འབྱུང་བ་ནི། སྐྱེ་བ་དང་འཇིག་པ་ཐམས་ཅད་རྣམ་པར་སྤངས་པའི་རང་བཞིན་ཅན། སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ་ཉིད་དུ་ཤེས་པར་འགྱུར་བ་དེ་དག་ཐམས་ཅད་ནི། རྟག་ཆད་ཀྱི་ལྟ་བར་གྱུར་པའི་སྲིད་པ་ཁམས་གསུམ་འཁོར་བའི་རྒྱ་མཚོ་ཆེན་པོ་དེ་ཉིད་ལས་བརྒལ་ཏེ། དེ་ནས་ཐར་པ་ཐོབ་པ་ཉིད་དུ་འགྱུར་ཞེས་པའི་དོན། དེས་ན་སྐྱེ་བ་མེད་པའི། རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་སྐྱེ་བ་མེད་པའི་དངོས་པོར་ལྟ་བའང་། ཡོད་པར་ལྟ་བའང་རྟག་པར་ལྟ་བའང་མེད་ལ། འཇིག་པའང་ཆད་པ་མེད་པས་ཆད་པར་ལྟ་བའང་མེད་པར་ལྟ་བའང་མེད་དོ་ཞེས། དེས་ན་ཕན་ཡོན་དེ་ལྟ་བུ་དང་ལྡན་པ་ཡིན་ཞེས་པའི་དོན། ཡང་། སོ་སོའི་སྐྱེ་བོ་དངོས་རྟོག་ཅན་ལ་སོགས་པ་སྟེ། གང་དག་སྟོང་པ་ཉིད་དུ་ལྟ་བའི་འཇིགས་པ་ཟེར་ནི། དངོས་སྨྲ་བ་གང་དག་སོ་སོའི་སྐྱེ་བོ་ལས་དང་པོ་པ་གང་དག་སྟོང་པ་ཉིད་དུ་ལྟ་བའི་འཇིགས་པའམ་རྟག་ཆད་ཀྱི་དོགས་ནས་སྐྲག་པའི་གང་ཟག་དེ་དག་ནི་རྟེན་ཅིང་འབྲེལ་བར་འབྱུང་བ། སྐྱེ་བ་དང་འཇིག་པའི་མཐའ་རྣམ་པ་གཉིས་དང་བྲལ་བ་དེ་དབུ་མའི་ལམ་རྣམ་པར་དག་པ་ཁོང་དུ་ཆུད་པར་མི་ནུས་ཏེ། དེ་ལྟ་བུའི་གང་ཟག་སྟོང་པ་ཉིད་ལྟ་བའི་འཇིགས་པ་དེ་དག་ནི་གདོན་མི་ཟ་བར་ལས་དང་ཉོན་མོངས་པའི་དབང་གི་སྒོ་ནས། འཁོར་བ་ལ་སོ་སོར་སོ་སོར་སྐྱེ་བས་ན་དེས་ན་སོ་སོའི་སྐྱེ་བོ་ཟེར། སོ་སོའི་སྐྱེ་བོ། དངོས་པོ་དང་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་རྣམས་ལ་བདག་ཉིད་དུ་གནས་པའམ་རང་གི་ངོ་བོ་རང་བཞིན་གྱིས་གྲུབ་པ་ཉིད་དུ་གནས་པར་འཛིན་པས། དངོས་རྟོག་ཅན་ཟེར་ནས། དེ་བདག་ཏུ་འཛིན་པས། དེ་དངོས་པོ་ཐམས་ཅད་ལ་བདག་ཏུ་འཛིན་པ་དེ་ཆོས་དང་གང་ཟག་གི་བདག་ཏུ་འཛིན་པ་གྱུར་པས་དེ་ལ་དམིགས་པ་ཞེས་པ་ཡིན་པའི་ཕྱིར་རོ་ཞེས། དེ་ལ་དམིགས་པའི་སྒོ་ནས་དེ་ནི་ཆགས་སྡང་གི་སྒོ་ནས་ལས་བསགས་ནས་འཁོར་བ་ལ་གཏན་དུ་འཁྱམས་ནས་མ་གཏོགས་གྲོལ་བ་ཉིད་དུ་མི་འགྱུར་བ། དེས་ན་ཡོད་དང་མེད་པ་ཕྱིན་ཅི་ལོག་ཉེས་པས་ཉོན་མོངས་དབང་གྱུར་ན། རང་གི་སེམས་ཀྱིས་བསླུས་པར་འགྱུར་ཅེས་བྱ་བ། དེ་རང་གིས་རང་བསླུས་རང་མགོ་རང་གིས་བསྐོར་བ་རེད་ཟེར། ཡང་ན་དངོས་པོ་ལ་དེ་བདེན་པས་གྲུབ་པ་ཉིད་དུ་མངོན་པར་ཞེན་པའི་དངོས་ཅན་དེ། དེ་དག་ཡོད་པར་ལྟ་བའི་སྒོ་ནས་རྟག་མཐའ་ལ་ལྷུང་བ་ཡིན་པ། ཡང་ན་སྐྱེ་བའང་མེད་དེ་ལས་རྒྱུ་འབྲས་ཡང་མེད་པར་ཉིད་དུ་ལྟ་བའི་སྒོ་ནས་མེད་ཆད་པར་ལྟ་བ་དེ་ཕྱིན་ཅི་ལོག་ཏུ་འཛིན་པ་ཞེས་པ་ཡིན་པས་ཞེས། དེས་ན་རྟག་ཆད་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་ཉེས་པས་ཉོན་མོངས་པའི་དབང་དུ་གྱུར་པའི་ལས་དང་པོ་པའོ་སོ་སོའི་སྐྱེ་བོ་ཐ་མལ་པ་དེ་རྣམས་ནི་རང་གི་སེམས་ཀྱིས་རང་ཉིད་བསླུས་པ་ཉིད་དུ་འགྱུར་བ་ཡིན་པ་སྟེ། མ་དག་གཞན་ཕྱི་ནས་བསླུ་མཁན་གྱི་བསླུ་བྲིད་དེ་ལྷ་ཡི་བུའི་བདུད་ཟེར་གྱི་ཅན་དེ་གང་ཡང་ཡོད་པ་མ་རེད་ཟེར། རང་སེམས་ཀྱིས་རང་ཉིད་བསླུས་པ་ཡིན་པ་དེ་རང་གི་སྨིག་རྒྱུ་ལ་ཆུ་ཡིན་པ་ཉིད་དུ་སེམས་ཀྱིས་འཁྲུལ་ནས་དེ་ནས་དེ་ཉུག་སྟེ་རྒྱུག་པ་བྱས་ཏེ་གཡང་ལ་ཚོགས་པ་ལྟ་བུ་དང་ཆོས་མཚུངས་པ་དེ་རང་སེམས་ཀྱིས་རང་ཉིད་བསླུས་པར་འགྱུར་རོ་ཞེས། ཡང་དངོས་ལ་མཁས་པ་རྣམས་ཀྱིས་ནི། དངོས་པོ་མེད་རྟགས་བསླུ་བའི་ཆོས། གཙོ་བོ་དང་སྟོང་པ་བདག་མེད་པར། རྣམ་པར་དབེན་པ་ཞེས་བྱ་མཐོང་ཅེས་བྱ་བ་གསུངས་ཏེ། ཡང་སྐྱེ་བོ་བསོད་ནམས་ཅན་གང་དག་དགེ་བའི་བཤེས་གཉེན་གྱིས་སྟོང་པ་ཉིད་བསྟན་པ་ལ་གཡང་ས་ལྟ་བུར་ཉིད་དུ་མི་སེམས་ཤིང་དེ་མི་སྐྲག་ནས། དེ་ཉིད་སྟོང་པ་ཉིད་དེ་ཉིད་ནི། དེ་ནས་ཐར་པའི་ལམ་རྣམ་པར་དག་པ་ཡིན་པ་ཉིད་དུ་འདུ་ཤེས་པ། བསླུ་བའི་སེམས་ལ་བསླུ་བའི་སེམས་ཡིན་པ་ཉིད་དུ་ཡང་དག་པར་རྟོགས་ནས་དེ་སྡུག་ལས་ལ་སྡུག་ལས་ཡིན་པ་ཉིད་དུ་ཤེས་ནས། དུས་སྐད་ཅིག་ཙམ་ཡང་དངོས་འཛིན་ལ་ཡིད་མི་བརྟན་པ། བདག་འཛིན་ལ་ཡིད་མི་བརྟན་པ་དེ་དག་ནི་ངེས་པར་དེ་ནམ་ཞིག་ན་རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོར་ཕྱིན་ཅི་མ་ལོག་པ་མངོན་སུམ་དུ་མཐོང་བའི་འཕགས་པའི་གོ་འཕང་མྱུར་དུ་ཐོབ་པར་འགྱུར་བ་ཡིན་པ་སྟེ། དེས་ན་དངོས་པོ་གི་ངོ་བོ་ཆོས་ཉིད་ལ་མཁས་པའི་གང་ཟག་དེ་རྣམས་ཀྱིས་ནི། འདུ་བྱེད་ཀྱི་དངོས་པོ་ཐམས་ཅད་སྐད་ཅིག་རེ་རེ་ལ་སྐྱེ་ཞིང་འཇིག་པའི་ངང་ཚུལ་ཅན་ཡིན་པས་ན་དེ་ནི་མི་རྟག་པ་སྣང་ཚུལ་ལ་བྱིས་པ་སོ་སོའི་སྐྱེ་བོ་རྣམས་ལ་ངོ་བོ་ཡོད་པ་ཉིད་ལྟར་དུ་སྣང་བ་ཡིན་པས་ན། བསླུ་བ་ཞེས་པའི་ཆོས། དེ་རང་གི་ངོ་བོ་དེ། ཆུ་ཡི་ཆུ་བུར་བཞིན་དུ་རིང་དུ་མི་གནས་པས། རིང་དུ་གནས་པའི་མཐུ་ཡང་མེད་ལ། རང་གི་ངོ་བོ་རང་བཞིན་གྱི་སྒོ་ནས་ཉམ་ཆུང་བ་ཡིན་པས། ལྦུ་བ་བཞིན་དུ་གསོག་དང་སྙིང་པོ་མེད་པ། ངོ་བོ་རང་བཞིན་མེད་པ་ཡིན་པའི་ཕྱིར་ན་སྟོང་པ་ཉིད། བདག་བདེན་པས་སྟོང་པའམ་བདག་གིའང་བདེན་པས་སྟོང་པ་ཡིན་པའི་ཕྱིར་ན་དེས་ན་བདག་མེད་པ་སྟེ། རྒྱུ་མཚན་དེ་ལྟར་བས་ན། དེ་ལྟར་དུ་རྟོགས་པའི་མཁས་པ་རྣམས་ཀྱིས་ནི་རྣམ་པར་དབེན་པ་ཞེས་བྱ་བ་མཐོང་ངོ་ཞེས་པ་སྟེ་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ངོ་བོ་དེ་ནི། རྟག་མི་རྟག་དེ་ནི། སྟོང་མི་སྟོང་། ཡོད་མེད་ལ་སོགས་པའི་སྤྲོས་པའི་མཚན་མའི་རྣམ་པ་དབེན་པའི་རང་བཞིན་ཅན་ཡིན་པ་ཉིད་དུ་མངོན་སུམ་དུ་མཐོང་ངོ་ཞེས་པའི་དོན། དེ་ཡང་མཐོང་རྒྱུ་དེ་དེ་དག་དངོས་པོར་ཡོད་པ་ཉིད་ལ། དོན་ལ་དངོས་པོར་ཡོད་པ་ཉིད་ལ། སྐུར་པ་བཏབ་པའི་སྒོ་ནས། དེ་ནས་སྐུར་པ་བཏབ་སྟེ། དེའི་དབེན་པའམ་མེད་པ་མཐོང་བ་མ་ཡིན་གྱི། དངོས་པོ་དོན་ངོ་བོ་ལ་སྟོང་པར་གྱུར་པ་ཡིན་པ་ལ། དེ་ནས་སྟོང་པ་ཡིན་པ་ཉིད་དུ་མཐོང་བ་སྟེ། ད་ཡུལ་གྱི་གནས་ཚུལ་ལ་ཚུལ་བཞིན་དུ། གནས་ཚུལ་ངོ་བོ་སྟོང་པ་ཡིན་པ་ལ་སྟོང་པ་ཡིན་པ་ཉིད་དུ་མཐོང་བས་ན་གནས་ཚུལ་ལ་ཞུགས་པའི་བློ་ཡི་སྒོ་ནས་མཐོང་བ། སྟོང་པ་ཉིད་བསྟན་པ་ཡིན་པའི་ཕྱིར། མི་རྟག་པ་ལ་སོགས་པའི་བྱེ་བྲག་རྣམས་སྨོས་སོ་ཞེས་མཐོང་ངོ་ཟེར། དེས་ན་སྟོང་པ་ཉིད་བསྟན་པའི་ཕྱིར་དུ་མི་རྟག་པ་ལ་སོགས་པའི་བྱེ་བྲག་རྣམས་སྨོས་སོ་ཞེས། ཡང་ན་དབེན་པ་ནི་ཟེར། ད་རྣམ་པར་དབེན་པ་ཞེས་བྱ་བའི་དབེན་པའི་དོན་ཏེ། རྣམ་པར་དབེན་པ་ནི་དྲི་མ་མེད་པ་ཡིན་ན་ཞེས། མི་དབེན་པ་ནི་དྲི་མ་དང་བཅས་པ། དབེན་པ་ནི་དྲི་མས་དབེན་པ་ཡིན་དགོས་ན། འདི་ལྟར།